ཨོ་དེ་རིང་ཕ་ཡུལ་གྱི་གྲོང་ཚོ་ཆུང་ཆུང་ཞིག་པར་རིས་ཀྱི་ལམ་ནས་ངོ་སྤྲོད་ཞུ་དགོས་བསམས་སོང་། ཐོག་མར་ད་ས་སྐྱ་རིང་སྐྱེད་ཚལ་དེ་གི་ངོ་སྤྲོད་ཅིག་ཞུ་བ་ཡིན་ན་ད་དེ་རྩི་ཐོག་རེད། སེར་པོ་དེ་སེར་ཆེན་སེར་ཆུང་ཟེར་རེད། དེ་ཚོ་དབྱར་སྟོད་ལ་སྐྱེ་གི་རེད་བ། རྩི་ཐོག་ཟེར་ཡ་དེ་ཡིན་ན་ད་བོད་ཟླ་6་པ་ནང་ཚ་སྐྱེས་ནས་བདུན་པའི་སྨད་ཙམ་ལ་དེ་ནས་ཁོ་རམ་པ་ཟེར་ཡ་དེ་ཆགས་འགྲོ་རེད། རྩ་བ་དེ་མོ་ནས་ཟེར་ནས་ཡང་ཟ་ཆོག་གི་རེད། མོ་རྩམ་དང་རམ་རྩམ་ཟེར་མི་སྐྱོ་བོ་གི་ཟ་གི་རེད་ཟེར་ངོ་མ་བཤད་ཡ་ཡོད་རེད། དེང་སང་ཡིན་ན་ད་ཕྱུག་པོ་གི་ཟ་ཡ་དེ་འདྲ་ཡིན་ས་རེད། དེ་ཚོ་དཔེ་རང་བྱུང་གི་སྤུས་དག་དེ་འདྲ་ཡིན་ས་རེད་བ། ད་དེ་སེར་ཆེན་སེར་ཆུང་ཁ་ཚ་མེ་ཏོག་ཟེར་སེར་པོ་དེ་ལ་རིགས་གསུམ་ཡོད་རེད། སེར་ཆེན་འདི་ད་རིན་ཐང་ཆེ་ཡ། དེ་ནས་སེར་ཆུང་ཁ་ཚ་མེ་ཏོག་དེ་ལ་མཐོང་སྲིད་ཀྱི་མེད་རེད་དེ། ལྗོན་ཤ་འདྲ་བོ་དང་ལྗོན་ནི་སྟེང་ན་དགའ་རོ་རྫིག་པོ་ཡོད་ལེ་རེད། སེ་ལོ་ལེ་བཟོ་ཡོད་རེད་བ། དེ་ནས་སྟོན་ཁ་ཡང་ཁོ་ཚོ་མེད་པ་ཆགས་འགྲོ་གི་རེད། ད་འདི་ཚོ་ཚང་མ་དབྱར་སྟོད་ཀྱི་མེ་ཏོག་རེད། ད་དེ་སི་ཤ་མེད་བུད་མེད་འདྲ་བོ་དང་མེ་ཏོག་རེད་ཁ་ཤས་ཀྱི་འདུག་བ། དེ་ལུང་པའི་སྨད་འདྲ་བོ་རེད་ཤག་དགུན་ཁ་བསྡད་ས་ལ་འདི་འདྲའི་ཤིང་ནགས་ཡོད་རེད། དབྱར་ཁ་བསྡད་ས་ལ་སུར་མ་གཏོགས་ཀྱི་ཤིང་ཆེན་པོ་དེ་འདྲ་ཡོད་མ་རེད། ད་དེ་ཚོ་རྩྭ་ར་གི་བཟོ་ཐུབ་པ་ཡིན་ས་རེད། ད་དེ་གའི་ཚང་མ་རྩྭ་ར་རེད། སྟོན་ཁ་རྩྭ་བརྔ་ནས་དེ་ནས་དཔྱིད་ཀ་དང་དགུན་ཁ་ཟོག་སེམས་ཅན་ལ་སྤྲད་གི་རེད་བ། ད་དེ་སྟོན་ཁ་གི་པར་རེད་འདུག་བ། ང་ཚོའི་ལུང་པ་གི་མདུན་གྱི་ཕྱོགས་དུ་བ་ཡོད་རེད། དེ་མ་སྨད་ཀྱི་ཕྱོགས་དུ་བ་ཡོད་རེད། ཇི་ལྟར་ང་ཚོའི་ལུང་པ་ལ་མཚོ་འདྲ་བ་སོང་ཡོད་རེད། ད་དེ་ངས་སྨན་དང་རྩི་མེ་ཏོག་གི་རིགས་ཁ་ཤས་ཅིག་ངས་ཚུར་དེ་ར་རོགས་བཞིན་ཡོད། དེ་ལ་ནག་ཧོང་ནས་སོང་གི་རྔ་མ་འདྲ་སྨན་རེད། སྨན་དེ་ཨ་ཆུ་ལ་ཨ་ཆུ་ཟེར། དེ་ཨུ་པར་ཟེར། མེ་ཏོག་ཨུ་པར། སངས་རྒྱས་ཀྱི་ཤིང་གི་འདབ་མ་ལ་དེ་འདྲ་ཡོད་རེད། རྫི་མ་ལ། དེང་སང་མཛེས་མ་དེ་ཚོ་དེ་འདྲ་བོ་བཟོ་གི་འདུག་བ། མིག་གི་རྫི་མ། དེ་འབྲི་གྲོ་མེ་ཏོག་ཟེར། རྩ་དེ་གཅིག་ན་འོ་མ་ན་དཀར་པོ་ཅིག་ཐོན་ཡོད་རེད། དེ་རྫ་ནང་ཡོད་རེད། ག་རེ་ཡིན་ན་ངས་མིང་འདི་ཤེས་ཀྱི་མི་འདུག་དེ་པད་ནས་ཀྱི་མེ་ཏོག་རེད་ཤག་པད་ནས་ཀྱི་མེ་ཏོག་ལ་དཀར་པོ་དམར་པོ་སེར་པོ་འདྲ་མི་འདྲ་ཡོད་རེད། དེ་ཕལ་ཆེར་པད་ནས་མེད་འགྲོ་བསམ་གི་འདུག་དེ་ཆུ་ཤིང་ཟེར་ཆོག་དེ་མེ་ཏོག་འདྲ་བོ་འདུག་ད། དེ་གའུ་ཅུང་ཤོག་ཟེར། སྤོས་ཤུ་འདྲ་ཟེར། སྤོས་ཤུ་འདྲ་བོ་ཡོད་རེད། ཁ་གྲག་ན་ཉི་མ་མེ་ཏོག་འདྲ་བོ་ཡོད་རེད། འོ་དེ་རེད། རྫ་སྤང་གི་མཚམས་གཅིག་རེད། དེ་ཨུ་པ་གི་རེད་རེད། འདབ་མ་སྟོང་ལྡན་དང་བརྒྱ་ལྡན་ཟེར་མང་པོ་ཡོད་རེད་བ། དེ་པད་མ་དཀར་པོ་གི་རེད། ཐང་གི་པད་མ་དཀར་པོ་ཡིན་ཟེར་གི་འདུག་གང་ཞིག་དེ་ལ་བག་ལེབ་ཟེར། ད་མི་ཡིན་ནོ་ཟེར་ལབ་གི་འདུག་དེ་ནང་ལོགས་དེ་ཟ་ཆོག་གི་རེད། ད་དཔེ་ཞིམ་པོ་ཡོད་རེད། ཆེན་པོ་ཡོད་རེད་དེ། དེ་གུར་གུམ་ཟེར་གི་རེད། ཁ་ཆེ་གུར་གུམ་དང་དོན་མཉམ་པ་ཡིན་ཟེར། འདབ་མ་དེ་སྨན་ཅན་ཟ་ནས། འདི་ཕལ་ཆེར་སྟོན་ཁ་འགོ་བཙུགས་པ་དང་གཅིག་གི་རེད། དེ་ལྕང་པ་ཟེར། མི་གཟུགས་ཚོ་གཅིག་གི་རེད། ལོ་མ་ལྗང་གུ་དེ་ཟ་གི་རེད་བ། དེ་ཤ་སྒྲོ་སྒོ་སྒྲོ་ཟེར། ཤོ་མོང་གི་རིགས་རེད། དེང་སང་ཡིན་ན་བཙོང་ན་གོང་ཆེན་པོ་འདུག་ཟེར་གི་འདུག་བ། ལུང་པ་སྨད་གི་ཤིང་ནགས་ཡོད་ས་ལ་སྐྱེ་གི་རེད་འདི། དེ་ངའི་མིང་འདི་བརྗེད་ཟེར། ད་ག་རེ་ནས་གཅིག་ཟེར་རེད། དེ་སི་ཡིན་ཟེར། ང་ཚོ་ཕ་ཡིན་ནི་སི་ལས་ས་སི་དང་ཁ་ད་ནག་སི་དང་མངར་སི་སྐྱུར་སི་ཟེར་སི་གི་རིགས་མང་པོ་ཡོད་རེད་བ། དེ་ལས་ཤོང་ཁྲི་ཟེར། ཇོ་བོ་རྗེ་གི་མེ་ཏོག་འདི་རྒྱ་གར་ལ་ཡོད་ན་གསེར་ལས་གོང་ཆེ་རག་གི་རེད་ཟེར། དེ་ད་དེ་རེད་ཟེར་གི་རེད། ཡིན་ན་མིན་ན། ག་འདི་རྫིག་པོ་ཡོད་རེད། དེར་དཀར་སེར་དམར་ལྗང་ཁ་དོག་འདྲ་མི་འདྲ་ཡོད་རེད། སྤང་དང་ཆུ་མཚམས་གཅིག་རེད་བ། དེ་བག་ལ་འོ་སེ་ཆུང་ཆུང་དུས་རེད། སྙིང་རྗེ་མོ་ཡོད་རེད་དེ། དེ་གོང་མོ་མེ་ཏོག་ཡིན་ནི་ཅི་ལབ་གི་འདུག་བསམ་སོང་། རྫ་ན་དུ་བ་གཅིག་རེད། བྲག་གི་ལབ་དུ་འདྲ་ལ། དེ་གཉིས་ཕལ་ཆེར་རིགས་གཅིག་ཡིན་ས་རེད། དེ་རྫ་ན་སྐྱེ་མཁན་ཅིག་རེད། དེ་ག་འདྲ་ཡིན་ན་ངས་མིང་མི་ཤེས་སི། དེ་གའུ་ཅུང་ཤོག་འདྲ་བོ་ཅིག་འདུག་དེ་མིང་ག་རེ་ཡིན་ན། དེ་པད་ནས་དཀར་པོ་དེ་རེད་ཤག་དེ་ལ་ལྕམ་ཟེར་ན་ཟ་ཆོག་གི་རེད། མི་གཟུགས་ཚོ་སྐྱེ་གི་རེད། ཞིམ་པོ་ཡོད་རེད། དེ་ཇག་པ་ཤི་རེད་ཟེར་ན་ཁོང་སྟོང་འདི་ནང་ནས་ཕོ་བརྒྱབ་ན་སྐད་ཞེ་པོ་རྒྱག་ཡ་ཡོད་རེད། དེ་མིང་འདི་ག་རེ་ཡིན་ན་ཅིག་རེད། དེ་མེ་ཏོག་འདི་སེར་ཆུང་སེར་ཆེན་ཡིན་ན་མིན་ན། དེ་ལ་ཨ་བསགས་ཟེར་འཇོམས་ཡིན་ན་ཅི་ཚེ་སྔོན་ཡིན་ན་ཅི་ཟེར་གི་རེད། ཚེར་མ་འདྲ་ཡོང་མཁན་ཅིག་ཡོད་རེད། དེ་ཕལ་ཆེར་པད་ནས་འདྲ་འདུག་གོ། དེ་ཀླུ་བདུད་རྡོ་རྗེ་བླ་མའི་དྲིལ་བུ་འདྲ། དྲིལ་བུ་འདྲ་དེ་གཡུང་མོ་མེད་ཟེར། དེ་ག་རེ་མིང་གི་དེ་རྩ་ཆེན་པོ་ཅིག་བརྩི་གི་འདུག་དེ་ལ་ང་ཚོ་སེ་ཤིང་ཟེར་གི་རེད། དེ་ལ་སི་ཤིང་ཡིན་ན་ཅི་ཟེར། དེ་མེ་ཏོག་རེད། དེ་རྩྭ་ཟ་གི་འདུག་སོང་། དེ་སྤང་རྒྱན་མེ་ཏོག་ཕུ་བརྒྱབ་ནས་པགས་འདྲ་འདྲ་ཡོད་རེད། དེ་པད་ནས་རེད་འདུག་གོ། ཡག་པོ་མཐོང་མི་འདུག་དེ། དེ་ཕལ་ཆེར་པད་ནས་འདྲ། པད་ནས་མེ་ཏོག་འདྲ་མི་འདྲ་ཡོད་རེད་བ་འདུག་དེ་ལ་སི་རེད། ང་ཚོ་བྷ་ལེག་བྷེ་རི་ཟེར་དེ། སི་འདྲ་མི་འདྲ་ཡོད་རེད་ཟེར་ཞུ་ཡིན་པ། དེ་སྟག་མ་མེ་ཏོག་དམར་པོ་དེ་ལ་ར་སྟག་དཀར་པོ་དེ་ལ་ལུག་སྟག་ཟེར་གི་རེད། ལུང་པ་གཅིག་ལ་སྟག་མ་དང་སུ་ཀ་འདི་ཚོ་གི་མེ་ཏོག་གི་ལུང་པ་དཀར་པོ་བཟོ་ཡག་གི་རེད། དེ་ག་རེ་ཡིན། དེ་སུ་རུ། དབྱར་ཁ་གི་དེ་ས་སུ་རུ་ཡང་མེ་ཏོག་དཀར་དམར་ཡོད་རེད། དེ་སྟག་མ་གི་མེ་ཏོག་རེད། སྟག་མ་དཀར་པོ། དེ་ལ་སེ་ཡ་མེ་ཏོག་ཟེར། དེ་གི་འབྲས་བུ་བཏགས་དུས་དཔེ་ཞིམ་པོ་ཡོད་རེད། དེ་དུས་རེད་དུས། དེ་ནང་ལོགས་ལ་འབྲས་བུ་ཞིབ་ཞིབ་བྱས་པ་རེད། དེ་མར་གཡུགས་ནས་པགས་པ་མཐུག་པོ་བྱས་རེད། དེ་ཟ་ན་དཔེ་ཞིམ་པོ་ཡོད་རེད། ང་ཚོའི་ཕ་ཡུལ་ནས་དེ་ལ་སེ་ཡ་མེ་ཏོག་དང་སེ་ཏོག་ཟེར་གི་རེད། དེ་ད་ང་ཚོའི་ལུང་པ་གཙོ་བོ་འདྲ་བོ་གཅིག་རེད། དབྱར་ཁ་འགྲོ་ས་དབྱར་སྟོན་འགྲོ་ས་གི་ས་ཆ་གཅིག་རེད། འོ་དེ་གཉིས་དེ་གཅིག་པ་རེད། ས་ཆ་དེ་ལམ་ཁ་དེ་མོ་ཊ་འགྲོ་ས་རེད་བ་སྔོན་མ། ད་དེ་དབྱར་སྟོད་བསྡད་གི་རེད། དེ་ས་ཆ་གི་མདོག་དང་ཟོག་སེམས་ཅན་གྱི་རྩིད་པ་དྲ་སྟངས་དང་ལྟ་ན་དེ་ནི་དུས་ཚོད་ག་དུས་ཡིན་མིན་ཧ་གོ་ཐུབ་རེད། དེ་ཟོག་དེ་གི་རྩིད་པ་དྲ་འདུག་སྦོ་ནས། དེ་ལུང་པ་དེ་རེད། ད་འདི་ལུང་པ་ཅུ་ཅུ་ཅིག་མཐོང་སོང་ཨ། འོ་དེ་ནང་ལོགས་བསྡད་པའི་སྐབས་ཀྱི་པར་རིས་དེ་ག་རེད་ཤག་ལུང་པ་དེ་ལ་དབྱར་སྟོན་མ་གཏོགས་བསྡད་གི་མ་རེད། དེ་ནི་སྟོན་ཁ་ནས་ཡང་ལུང་པ་གཞན་དག་ནས་ཕར་འགྲོ་གི་རེད། ཞོགས་ཀས་སྨུག་པ་འདྲ་བོ་འཁྲིགས་ཏེ་བ་མོ་འདྲ་བོ་བཞག་སྟེ་ཆགས་བསྡད་གི་རེད་བ། ཨོ་དེ་རེད་ཤག་ཕལ་ཆེར་ཟླ་གཅིག་ལྷག་ཙམ་བསྡད་དགོས་རྒྱུ་རེད། དེ་ར་ལ་དབྱར་སྟོད། དེ་རྫ། དེ་རྫ་གཅིག་གི་སྣ་དེ་རེད། ཟུར་དེ་དེ་རྫ་ཁྱོན་ཡོངས་ནས་ཕར་ཅུ་ཅུ་རིང་པོ་ཡོད་རེད། རྟ་སྒ་མའི་སྒ་མ་ཁྲིད་འདྲ་ཡོད་ཟེར། དེ་རྫ་དེ་གི་ད་བཟོ་ལྟ་དེ་དེ་འདྲའི་ཕར་རིང་པོ་ཡོད་རེད། དེ་རྫ་དེ་ད་དུང་གི་རྫ་གཉིས་དེ་ཡང་ཁ་ཁ་རེད། ད་ཟོག་སེམས་ཅན་རི་ལ་ཕར་བརྒྱབ་ཚར་ན་དེ་ནས་ཡང་སྦ་དེ་གཅིག་པོ་ལ་ད་རུ་བ་སྐྱེས། ཕར་ཚུར་རུ་སྐྱེས་དུས་དེ་འདྲའི་ཅིག་གཡག་ལ་སྐྱེས་འགྲོ་གི་རེད། ད་དེ་གཡག་སྟོང་པ་ཅིག་དེ་ཡོང་། པར་དང་པོ་དེ་གཡག་སྟོང་པ་དེ་ཚོ་དེ་ང་ཚོ་ཡིན་ན་མིན་ན། ད་དེ་ཚོ་དེ་ང་ཚོ་རུ་བ་སྐྱེས་དེ་ཁ་ཐོར་དེ་དེ་དེ་ང་དེ་ནས་ད་ཞེ་པོ་འགྲོ་ཚར། ཨོ་དེ་ཚོ་ཚང་མ་ད་རུ་བ་ཕར་ཚུར་སྐྱེས་འགྲོ་བའི་ཁ་ཐོག་གི་གཡག་ལ་སྐྱེས་འགྲོ་གི་རུ་བ་རྒྱབ་ལ་དེ་གི་སྐྱེས། ད་གཡག་ལ་ཡུང་མ་སྐྱེས་གི་རེད། དེ་ཡང་ང་ཚོ་ལུང་པ་གི་རྩྭ་ར་ནང་རྟ་ཐམས་ཅད་བཏོན་ནས་ཞིང་ཁ་ཏོག་ཙམ་ཏོག་ཙམ་ཡོད་རེད། དགུན་ཁ་བསྡད་ས་ལ། ད་དགུན་ཁ་བསྡད་ས་འདི་ཞྭ་ཁ་མ་ཡོད་རེད། དེ་དགུན་ཁ་རེད་ཤག་སྤ་རོ་བཅས་ལ་རྒྱག་སེ་སེ་སྙིང་མེད་ཆགས་སོང་རེད། ད་དེང་སང་ཞེ་པོ་འདུག་ཟེར་གི་འདུག་དེར་ཞིང་ཁ་ཆུང་ཆུང་ཆུང་དེ་ནང་ལོག་རྒྱབ་པ་ནང་བཞིན་ཞྭ་ཁ་ལེན་འདུག་དེ་གནའ་སེ། ཆུང་དུས་ཡིན་ན་ང་ཚོ་ལུང་པ་ལ་གཉན་ཡོད་རེད་ལབ་གི་འདུག་མི་རྒན་རབས་དེ་ཚོ་དེང་སང་གཉན་ཟེར་དུས་ཁྱོན་ནས་མི་འདུག་ལབ་གི་འདུག་ད་གནའ། དེ་ནས་ཤ་ཡོད་རེད། གླ་ཡོད་རེད། སྒོ་བ་ཡོད་རེད། རྒྱ་སྒོ་ཡོད་རེད། དེ་ནས་ཤ་ཆེན་པོ་དེ་འདྲ་ཡོད་རེད། དེ་ཚོ་པར་ག་རག་མ་སོང་། ད་གནའ་དེ་ཚོ་མི་ལ་ཞེ་དྲག་བྲོས་གི་མི་འདུག་ཟེར། གནའ་ཆུ་བཤལ་ནས་འགྲོ་གི་རེད། མཚམས་གཅིག་ལ་ཕོ་ཕོ་གཅིག་མོ་མོ་གཅིག་འགྲོ་ཡ་དུས་ཚོད་ཅིག་དེ་ཁ་ཐོག་མེད་འགྲོ། འདི་ཚོ་ཚང་མ་གནའ་མོ་ཡིན་ས་རེད། རི་དྭགས་རེད། རི་དྭགས་མི་གི་སྒོ་ཟོག་དེ་འདྲ་མ་རེད། འདི་ང་ཚོའི་ལུང་པ་གི་ཡ་ཕུ་འདྲ་བོ་ཞིག་རེད། དེ་རྫ་དང་དེ་ནས་འཁྲིས་བསྡད་གི་འདུག་ད་དེ་ང་ཚོའི་ལུང་པ་དགུན་ཁ་བསྡད་ས་གི་གཙོ་བོ་འདྲ་བོ་དེ་དེ་རེད་ད། དེ་བ་ཅེ་ཅི་ག་འདྲ་བོ་ཅིག་རེད་པ་དེ་བཏང་མེད་འགྲོ་བསམ་འདུག་བྲག་དེ་གི་ཡ་མ་ནུང་འདྲ་བོ་མཚོ་འདྲ་བོ་གཉིས་ཡོད་རེད། མི་ཚང་15་16་ཅིག་ཡོད་རྒྱུ་རེད། གྲོང་ཚོ་གཅིག་རེད། དེ་རེད། དབྱར་ཁ་ཟོག་སེམས་ཅན་ཕར་འཐེན་འགྲོ་དུས་ལྷས་ཀྱི་ནང་ལོགས་ལ་ཡུང་མ་འདྲ་བོ་བཏབ། དགུན་ཁ་དེ་ཚོ་ནང་ལོགས་ལ་ཟོག་བཏགས་གི་རེད་བ། ཟོག་ལྷས་འདྲ་བོ་རེད། དེ་འདྲའི་འདྲ་བོ་ཅིག་བསྡད་དགོས་རེད། ད་དེ་དགུན་ཁ་གངས་རྒྱབ་པའི་ཁ་ཐོག་ལ་རེད་འདུག་བ། དེ་ཕར་མདུན་གྱི་ཕྱོགས་ཀྱི་ཤིང་ནགས་མདུན་རི་དེ་སྦོ་ལོ་རེད་འདུག་རྒྱབ་རི་དེ་ཤུག་པ་རེད་འདུག་ཤུག་པ་ལོགས་ལ་དེ་གངས། ད་དེ་སྟོན་ཁ་པར་རྒྱག་འོང་དོན་ཅི་རེད་ཤག་ས་ཆ་གི་མདོག་ལ་བརྟེན་ནས་དེ་དུས་ཚོད་ག་དུས་ཡིན་མིན་ཧ་གོ་ཐུབ་རེད་བ། ཟོག་སེམས་ཅན་དེ་ཚོ་གི་ཤ་ཤེད་དང་རྩིད་པ་དྲ་སྟངས་དང་སྤུ་དེ་ཚོར་བལྟས་ཡ་ཡིན་ན་ཡང་དུས་ཚོད་ཧ་གོ་ཐུབ་རེད། ད་དེ་དགུན་ཁ་རེད། དེ་དགུན་ཁ་རེད་ཤག་དགུན་ཁ་ཟེར་ན་གངས་ཕར་ཆེ་བ་དཔྱིད་ཀ་རྒྱག་དགོས་རེད། སྤྱི་ཟླ་གཉིས་པ་གསུམ་པ་དེ་བ་ནང་ལ་བོད་ཟླ་དང་པོ་ཡས་མས་དེ་བ་ནང་ལ་གངས་ཞེ་པོ་རྒྱག་རེད། དེ་རྩྭ་རྫོང་ཟེར་འབོ་ལོ་ལོ་རྩྭ། ཐོན་ནས་ཡར་སྐམ་རྒྱབ་ཡས་དུས་དེ་ནི་དཔྱིད་ཀ་མར་ལེན་ནས་ཟོག་སེམས་ཅན་སྤྲད་གི་རེད་བ། ཡུང་མ་དང་རྩྭ་དང་། འབོ་ལོ་དེ་འདྲ་མེད་ན་དེ་འདྲ་ཡར་རྐང་བཙུགས་ནས་བཟོས་ནས་རྐང་བཙུགས་ནས་དེ་འདྲ་ཡར་བཟོས་ཡོད། ད་རྩྭ་དེ་ཚོ་འཐུ་གི་ཡོད། སྟོན་ཁ་རྩྭ་དེ་ཚོ་བཙུགས་ན་ཡར་ཤིང་ལོ་རྒྱབ་དཔྱིད་ཀ་མར་ལེན། དེ་ཚོ་ལ་ཡུང་ཁྲི་ཡིན་ན་ཅིག་ལབ་འདུག་ཡུང་རྒྱག་ས། ས་གི་ཡར་ཡིན་ན་དེ་ཆགས་འགྲོ་གི་རེད། ད་དེ་ང་ཚོ་དཔྱིད་ཀ་བསྡད་ས་གི་ས་ཆ་རེད། དགུན་ཁ་བསྡད་ས་དེ་ནི་ཡར་ཆུ་ཚོད་2་ཡས་མས་འགྲོ་དགོས་ཀྱི་རེད། དེ་ཕལ་ཆེར་ཟླ་གཉིས་ཙམ་བསྡད་དགོས་ཀྱི་རེད་ད། དེ་འདྲའི་ཅིག་བསྡད་ཀྱི་རེད། དེ་ནི་ཚང་མ་སྦ་ཕོག་ནས་འགྲོ་ནི་དགོས་རེད། ཟླ་བརྒྱད་ཙམ་ཅིག་བརྒྱད་ཡིན་གྱི་མ་རེད། ད་ཟླ་6་ཙམ་ཅིག་ནི་སྦ་རྐྱང་རྐྱང་ཕོག་ནས་འགྲོ་ནི་དགོས་ཀྱི་རེད། འོ་དེ་ད་ལྟ་དཔྱིད་ཀ་བསྡད་ས་གི་ས་ཆ་དེ་རེད། དེ་བྲག་ལ་དེར་བྲག་ཕུག་ཡོད། བྲག་ཕུག་ནང་དེར་འུག་པ་གི་ཚང་དེ་འདྲ་ཡོད་རེད། ཨོ་དེ་ཚོ་དེ་ད་དེ་ལ་ཕ་ནང་ཚུ་ནང་གི་སྟོན་ཁ་དང་དཔྱིད་ཀ་དེ་འདྲའི་གི་རི་སྤོ་འགྲོ་ས་གི་ས་ཆ་དེ་འདྲ་རེད། དེ་ཕལ་ཆེར་སྟོན་ཁ་ཡིན་ན་བསམ་གི་འདུག་སྨུག་པ་དེར་བལྟས་ན། ད་དེ་དཔྱིད་ཀ་ཡིན་གྱི་རེད། དཔྱིད་ཀ་གངས་རྒྱག་ཡ་རེད་བ། དེ་དཔྱིད་ཀ་འདྲ་བོ་རེད་ཤག་དེ་ད་དགུན་ཁ་ཡིན་ན་དཔྱིད་ཀ་ཡིན་ན་སྟོན་ཁ་ཡང་གངས་རྒྱག་གི་རེད། དེ་སྟོན་ཁ་རང་རེད་མི་འདུག་ཨོ་དེ་ང་ཚོ་ས་ཆ་དེ་ང་ཚོ་དེ་རེད། ད་དེ་ང་ཚོ་ཡང་ལུང་པ་གཙོ་བོ་འདྲ་བོ་གཅིག་ས་ཆ་དེ་རེད། དེ་ནི་མ་དེ་དེ་ར་སེ་ར་རྒྱབ་འདུག་སེ་ར་ཁ་སྐད་ལ་རྒྱག་ཁ་སྐད་ལ་མ་རྒྱབ་ནི་དེ་འགྲོ་གི་རེད་ད། ད་དེ་ཡང་ལུང་པ་གཞན་པ་གཅིག་རེད། ང་ཚོ་ཡང་ལུང་པ་གཙོ་བོ་སྟོན་ཁ་བསྡད་ས་གི་ལུང་པ་འདྲ་བོ་རེད། ད་དེ་ཕྱོགས་དེ་རྫ་སྤང་ས་མཚམས་འདྲ་བོ་འཁེལ་དེ་ཡོད་